སྦེང་ལོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངོས་འཛིན་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཏ་བོད་སྐད་གསར་འགྱུར་གསན་གཟིགས་གནང་བར་ལྷན་རྒྱས་བྱོན་པ་ལེགས། ཟླ་འདིའི་གལ་ཆེའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་གུས་མོ་བསོད་ནམས་ལྷ་མོ་ཡིན། མཐོ་སློབ་ཏུ་སློབ་སྤྱི་གསར་པ་ཕེབས་པ། 2021ལོའི་ཟླ་བ་7པའི་ཚེས་1ནས་མཐོ་སློབ་ཏུ་སློབ་སྤྱི་གསར་པ་འབུམ་རམས་པ་སློབ་དཔོན་ཌོག་ཊར་ཀེ་ཝིན་གིལ་མཆོག་ཕེབས་ཡོད་པ་རེད། ཁོང་ནི་ཤེས་ཡོན་གྱི་གནས་ཚད་ཧ་ཅང་ཚད་མཐོའི་མི་སྣ་ཞིག་ཡིན་པ་རེད། ཁོ་མོ་University of Cambridge ཆེས་མཐོའི་གཙུག་ལག་ཁང་ནས་འབུམ་རམས་པའི་ཕྱག་འཁྱེར་བཞེས་རྗེས། རྒྱ་གར་གྱི་རྒྱལ་ས་ལྡི་ལི་ཤིབ་ནཱ་ད་མཐོ་སློབ་ཀྱི་རྒྱལ་སྤྱིའི་འབྲེལ་ལམ་དང་དབང་སྒྱུར་ཤེས་ཡོན་སྡེ་ཚན་གྱི་སྒྱུ་རྩལ་དང་སྤྱི་ཚོགས་ཚན་རིག་སློབ་ཁང་ནས་སློབ་དཔོན་ཆེན་མོའི་ཕྱག་བྲིས་མཚན་གནས་བཞེས་མཁན་ཞིག་ཡང་ཡིན་པ་རེད། ཁོང་གིས་ཤེས་ཡོན་ཧ་ཅང་གལ་ཆེན་ཡིན་པའི་སེམས་ཚོར་དྲག་པོའི་ཀུན་སློང་གིས་ཁོང་ཉིད་གོང་ས་མཆོག་དང་ཨ་མ་རྗེ་བཙུན་པད་མ་ལགས་བོད་ཀྱི་གཞོན་སྐྱེས་རྣམས་ལ་ཞབས་ཞུ་བསྒྲུབ་རྒྱུའི་སེམས་ཐག་བཅད་པ་ཞིག་ཡིན་འདུག། གོང་ས་མཆོག་གི་སྐུའི་འཁྲུངས་སྐར་86གི་དགའ་སྟོན་རྟེན་འབྲེལ་ཆེད་ཞུས། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་དགེ་ལས་དང་སློབ་ཕྲུག་སྐུ་ཚབ་བཅས་ཁྱོན་མི་སྣ་100ཐམ་པའི་གྲངས་ཚད་ཀྱི་དྲ་ཐོག་གི་ཚོགས་འདུར་སློབ་སྤྱི་གསར་པ་འབུམ་རམས་མ་ཀེ་ཝིན་གིལ་མཆོག་ནས་ཞོགས་པ་ཕྱག་ཚོད་10དང་ཕྱེད་ཀ་ནས་11དང་ཕྱེད་ཀའི་བར་ཆེས་ཐོག་མའི་ངོ་སྤྲོད་དང་གཏམ་བཤད་དང་པོ་དེ་བསྐྱངས་གནང་ཡོད་པ་རེད། On this most auspicious occasion of Tungkar, Tungkar Tashi Delek, and His Holiness's birthday, there cannot be any greater joy and honor than to deliver my first address to you as principal, Dalai Lama Institute for Higher Education, Bengaluru. སློབ་གཉེར་ལྷན་ཚོགས་ཀྱི་སྐབས་12པའི་ཚོགས་གཙོ་གསར་འདེམས་བྱུང་བ། ཟླ་བ་7པའི་ཚེས་12དེ་དགོང་མོ་ཕྱག་ཚོད་7དང་ཕྱེད་ཀའི་ཐོག་མཐོ་སློབ་ཀྱི་ཊའི་གར་ཚོགས་ཁང་དུ། སློབ་གཉེར་ལྷན་ཚོགས་སྐབས་12ཀྱི་ཚོགས་གཙོའི་དངོས་གཞིའི་འོས་ཤོག་འཕངས་ནས། སྒྱུ་རྩལ་ལོ་རིམ་གཉིས་པའི་སློབ་གཉེར་བ་གཡུང་དྲུང་རྒྱལ་མཚན་ལགས་ལ་འོས་གྲངས་བརྒྱ་ཆ་53དང་ཚེག་41གི་རྒྱལ་ཁ་སོན་ནས། སྐབས་12པའི་སློབ་གཉེར་ལྷན་ཚོགས་ཀྱི་ཚོགས་གཙོ་བདམས་ཐོན་བྱུང་བ་རེད། ད་ལྟ་ཁོ་རང་གི་ཕྱག་རོགས་ལྷན་ཚོགས་རྣམས་འདེམས་ཐོན་བྱུང་ཟིན་པ་རེད། མཐོ་སློབ་ཏུ་དྲ་ཐོག་བཞག་ནས་དངོས་གཞི་འཛིན་གྲྭ་འཚོགས་པ། ལོ་རིམ་དང་པོ་དང་གཉིས་པའི་སློབ་གཉེར་བ་རྣམས་མཐོ་སློབ་ཏུ་2021ལོའི་ཟླ་7པའི་ཚེས་12དང་13ཉིན་ཏོག་དབྱིབས་གཉན་རིམས་ཀྱི་བརྟག་དཔྱད་ཟིན་པའི་RT-PCR ནད་ཡམས་མེད་པའི་ནེ་གེ་ཊིབ་ལག་ཁྱེར་དང་། ཏོག་དབྱིབས་འགོག་ཚབ་Vaccination Certificate ཟིན་པའི་ཡིག་ཆ་རྣམས་མཉམ་བསྣམས་ཀྱིས་མཐོ་སློབ་ཏུ་སླར་ཡང་ཟུར་བཀག་གནང་ནས་བརྟག་དཔྱད་གནང་མཐར། སློབ་གཉེར་ཐམས་ཅད་ནད་རྟགས་མེད་པའི་ཡིག་ཆ་ཐོབ་ཡོད་པས། ད་ལྟ་མཐོ་སློབ་ཏུ་ཏོག་དབྱིབས་རིམས་ནད་ཀྱི་ན་ཚ་གཅིག་ཀྱང་མེད་པ་རེད། སློབ་གཉེར་བ་རྣམས་ཡོངས་ལ་ཉེ་བའི་ཟླ་བ་8པའི་ཚེས་10ཡི་ཡིག་རྒྱུགས་ལ་སྦྱོང་བརྡར་གནང་བཞིན་པ་རེད། བོད་ཡིག་ཆེད་སྦྱོང་སྡེ་ཚན་གྱི་དུས་ཚིགས་གཉིས་པའི་ཡིག་རྒྱུགས་འདི་ཟླ་འདིའི་ཚེས་16ནས་འགོ་བཙུགས་ནས་ཚེས་པ་30ལ་ཡིག་རྒྱུགས་ཆ་ཚང་ལེགས་གྲུབ་ཟིན་གྱི་ཡོད་པ་རེད། ཡིག་རྒྱུགས་དེའི་ནང་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པའི་སྐད་ཡིག་དང་རྩོམ་རིག། ནང་ཆོས་དང་རྒྱལ་རབས། གཞན་ཡང་འཇིག་རྟེན་སྤྱི་སྨན་གྱི་བཟང་སྤྱོད་སོགས་ཀྱི་སློབ་ཚན་རྣམས་ཡོད་པ་རེད། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་འབུམ་རམས་པའི་མཁས་པའི་ལྷན་ཚོགས་དངོས་གཞི་དྲ་ཐོག་ཏུ་གནང་བ། ཟླ་འདིའི་ཚེས་26ཉིན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་འབུམ་རམས་པའི་མཁས་པའི་ལྷན་ཚོགས་དངོས་གཞིའི་ཡིག་རྒྱུགས་དེ་བཞིན་སྦེང་ལོར་གཙུག་ལག་ཁང་གི་ཡིག་རྒྱུགས་དོ་དམ་ཆེན་མོ་སློབ་དཔོན་ཆེན་མོ་པྲོ་ཕེ་སར་ཀ་རི་གར་ལགས་ནས་གདན་ཞུས་ཀྱིས། དམིགས་བསལ་ལྷན་ཚོགས་འདི་བཞིན་སློབ་སྤྱི་ཟུར་པ་འབུམ་རམས་མ་བུ་མོ་ཚེ་རིང་ལགས་ཀྱི་ལམ་སྟོན་འོག་སློབ་སྤྱི་གཞོན་པ་འབུམ་རམས་པ་བསྟན་འཛིན་དགེ་རྒྱས་ལགས་ཀྱིས་བསྐྱངས་པའི་ཚོགས་ཞུགས་སུ། ཝཱ་ཎ་མཐོ་སློབ་ཀྱི་སློབ་ཚན་སྡེ་ཁག་སོ་སོའི་སློབ་དཔོན་ཆེན་མོ་རྣམས་དང་། སློབ་སྤྱི་ཀ་ཝེ་རི་མཆོག་དང་། སློབ་སྤྱི་གཞོན་པ་ཟླ་བ་ཚེ་རིང་ལགས། དགེ་བཤེས་རྡོ་རྗེ་འགྱུར་མེད་ལགས་དང་དགེ་བཤེས་ལྷ་རམས་པ་ཉི་མ་དབང་ཕྱུག་རྣམས་ཡོད་པ་རེད། སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་ཡིག་རྒྱུགས་དོ་དམ་པ་སློབ་དཔོན་ཆེན་མོ་ཀ་རི་གར་ཁོང་ཉིད་ཡིག་རྒྱུགས་ལ་གཟིགས་རྟོག་གནང་ཆེད་ཕེབས་པ། ཟླ་འདིའི་ཚེས་22ཉིན་བོད་ཡིག་ཆེད་སྦྱོང་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པའི་དུས་ཚིགས་གཉིས་པ་དང་བཞི་པའི་ཡིག་རྒྱུགས་ལ་གཟིགས་རྟོག་གནང་ཆེད། སྦེང་ལོར་གཙུག་ལག་ཁང་གི་ཡིག་རྒྱུགས་དོ་དམ་པ་སློབ་དཔོན་ཆེན་མོ་ཀ་རི་གར་ཁོང་ཉིད་ཆེད་ཕེབས་ཀྱིས་ཡིག་རྒྱུགས་སྤྱི་ལ་གཟིགས་ཞིབ་ལེགས་པར་གནང་བ་རེད། དེ་རིང་གི་གསར་འགྱུར་ལེ་ཚན་འདི་ནས་མཇུག་རྫོགས་སོང་། ང་ཚོ་ཟླ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་ཐུགས་ཅག་གནང་གོ།